ད་རེས་ཉེ་ཆར་ཕྱི་ཟླ་6པའི་ཚེས་24རེས་གཟའ་ཟླ་བའི་ཉིན་མོ་སུད་སི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་མི་ཤེལ་བྷེ་ཆ་ལེཊ་གྱིས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ཚོགས་ཆེན་ཐེངས་41པ་དེ་དབུ་འབྱེད་གནང་སྟེ། གཟའ་འཁོར་གསུམ་ཙམ་གྱི་རིང་ལ་འཛམ་གླིང་གི་ཡུལ་ཁག་འདྲ་མིན་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་རིམ་པའི་ཐོག་ལ་ཞིབ་འཇུག་དང་གླེང་མོལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ལྕམ་མི་ཤེལ་བྷེ་ཆ་ལེཊ་གྱིས། I continue to raise issues related to Xinjiang and རྒྱ་ནག་གི་ནུབ་ཕྱོགས་མངའ་ཁུལ་ཤིན་ཅང་གི་ནང་ལ་རྒྱལ་སྤྱིའི་རྟོག་ཞིབ་བྱེད་རྒྱུ་ཐེ་བའི་ཤིན་ཅང་གི་གནས་སྟངས་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་ཞིབ་འཇུག་དང་གླེང་སློང་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ལམ་རྒྱ་ནག་གི་ཞིང་ཆེན་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ་རྒྱ་ནག་གཞུང་གིས་བདག་གཉེར་བྱེད་པའི་དོ་དམ་བཀག་ཉར་ཁང་ཁག་གི་ནང་ལ་ཡུ་གུར་མི་རིགས་དང་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་བྱས་ཏེ་ཆབ་སྲིད་ཀྱི་བསམ་བློ་བསྒྱུར་བཀོད་ཀྱི་སློབ་གསོ་སྤེལ་བ་དང་། ཁོང་ཚོའི་ཆོས་དང་སྐད་ཡིག་རིག་གཞུང་བཅས་ལ་བཙན་གནོན་དམ་དྲག་བྱས་པའི་གནས་ཚུལ་རིམ་པ་ཞིག་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་སྲིད་གཞུང་རིམ་པས་ཐེར་འདོན་དང་སྐྱོན་བརྗོད་ཤུགས་ཆེ་བྱས་དང་བྱེད་བཞིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཤིན་ཅང་གི་བཀག་ཉར་ཁང་དེ་དག་ནི་མཐའ་ལྷུང་གི་ལྟ་བའི་ཤུགས་རྐྱེན་གྱི་འོག་ནས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་འཚོ་བའི་ལས་རིགས་སྦྱོང་བརྡར་དང་སློབ་གསོ་སྤྲོད་རྒྱུའི་བསྟི་གནས་ཁང་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་20སྒང་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་གྱི་ནང་ལ་ཤིན་ཅང་གི་སྤྱི་ཁྱབ་གཞོན་པ་ཨེར་ཀིན་ཐུ་ནི་ཡཱཛ་གྱིས་རྒྱ་ནག་གི་ཕྱི་འབྲེལ་མི་སྣ་བཅུ་གྲངས་ཤིག་མཉམ་ཁྲིད་བྱས་ཏེ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་ཚོགས་ཆེན་གྱི་ནང་ལ་ཞུ་གཏུག་གཏམ་བཤད་བྱས་པའི་སྐབས་དེར། ཤིན་ཅང་གི་ནང་ལ་འཇིགས་སྐུལ་རིང་ལུགས་དང་ཆོས་དད་ཀྱི་མཐའ་ལྷུང་རིང་ལུགས་དེ་དག་ད་ཆ་ཚོད་འཛིན་བྱེད་ཐུབ་ཡོད་ཅེས་བརྗོད་ནས། རྒྱ་ནག་སྲིད་གཞུང་གིས་མི་མང་ལ་འཚོ་བའི་ལས་རིགས་སྦྱོང་བརྡར་དང་ཤེས་ཡོན་སློབ་གསོ་སྤྲད་པའི་བརྒྱུད་ནས། ཤིན་ཅང་གི་ནང་ལ་མི་རིགས་དང་ཆོས་ལུགས་འདྲ་མིན་མཚོན་པའི་མི་འབོར་ས་ཡ་25དེ་དག་ཞི་བདེ་མཉམ་གནས་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དེ་བཞིན་རྒྱལ་སྤྱིའི་སྲིད་གཞུང་རིམ་པའི་ཕྱི་འབྲེལ་མི་སྣ་ཁག་གིས། རྒྱ་ནག་གི་སྐུ་ཚབ་ཀྱི་གཏམ་བཤད་དེ་ནི་རིང་མིན་གཟའ་འཁོར་གསུམ་ཙམ་གྱི་རིང་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་ཁག་སྔོན་འགོག་བྱེད་རྒྱུའི་ཐབས་ཇུས་ཤིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ལས་དོན་པ་དང་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་ལས་འགུལ་བ་ཚོས་བརྗོད་དོན་ལྟར་ན། རྒྱ་ནག་སྲིད་གཞུང་གིས་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་བ་དང་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་1ལྷག་ཙམ་ཞིག་བཀག་ཉར་ཁང་དེ་དག་གི་ནང་དུ་དོ་དམ་བྱས་ཏེ། ཡུ་གུར་ཁ་ཆེ་མི་རིགས་དེ་དག་གི་ཆོས་དང་རང་དབང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྩིས་མེད་རྡོག་རོལ་ཚབས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐེར་འདོན་དང་འབྲེལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཇི་ནི་ཝའི་ནང་ལ་ཨ་མི་རི་ཀའི་གཞུང་གི་དོན་གཅོད་ལས་ཁུངས་ཀྱིས་རྒྱ་ནག་གི་སྐུ་ཚབ་ཀྱི་གཏམ་བཤད་དེ་ལ་བརྡ་ལན་གྱི་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་སྤྱི་ཁྱབ་གཞོན་པའི་གཏམ་བཤད་དེ་ནི། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་ཞིག་རེད་ཅེས་གསུངས་ཏེ། རྒྱལ་ཚོགས་ཀྱིས་ད་རེས་བསྐྱར་དུ་འཛམ་གླིང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་ཤོས་བྱེད་མཁན་ཞིག་གི་སྐུ་ཚབ་ལ་འཁྱོག་བཤད་ཁྱབ་བསྒྲགས་བྱེད་རྒྱུའི་གོ་སྐབས་སྤྲད་པ་རེད་ཅེས་རྒྱལ་ཚོགས་ལ་ཡང་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་ཀྱི་གཏམ་བཤད་འདིའི་རྗེས་སུ་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་ཞབས་ཞུ་སྒྲིག་འཛུགས་ཀྱི་ལས་འགུལ་བ་ས་ར་བྷུ་རུག་སི་གིས་རོའི་ཊར་གསར་ཁང་ལ་གླེང་མོལ་གནང་བའི་སྐབས་དེར། ཤིན་ཅང་གི་ནང་ལ་བྱུང་བཞིན་པའི་གནས་ཚུལ་འདི་དག་ནི་ཆོས་ལུགས་ཀྱི་གནས་ཆེན་ཁག་རྩ་མེད་གཏོར་བཤིག་དང་། ནང་མི་བུ་ཕྲུག་ཁ་བྲལ་གཏོང་བ་དང་། ཤེས་ཡོན་དང་རིག་གནས་སློབ་གཉེར་བ་350ལྷག་ཙམ་ཞིག་དོ་དམ་བཙོན་འཇུག་སོགས་ཐེ་བའི་གྲངས་ཉུང་མི་རིགས་ཤིག་དང་དེའི་རིག་གཞུང་དང་ཆོས་ལུགས་རྩ་མེད་བཟོ་བཞིན་པའི་དཔེ་མཚོན་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དེ་བཞིན་འཛམ་གླིང་ཡུ་གུར་མི་རིགས་ཀྱི་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་རྡོར་ཀུན་ཨི་ས་ཡིས་གཟའ་ཟླ་བའི་ཉིན་མོ་རྒྱལ་ཚོགས་ཀྱི་སར་ངོ་རྒོལ་ལས་འགུལ་ཞིག་སྣེ་ཁྲིད་གནང་སྟེ། རྒྱ་ནག་གུང་ཁྲན་དམར་པོའི་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་མི་རིགས་ཚོའི་ཐོག་ལ་བཙན་གནོན་གྱི་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཕྱི་ཕྱོགས་ལ་སྦས་གསང་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད།